དོན་དག་ཁ་ཤས་ཅིག་བཤད་ཡོད་རེད། འདི་གི་ལན་ཡོང་ཡ་ལ། དང་པོ་དེ་ཁོ་རང་ངོ་སྤྲོད་དེ་ནང་ལ་ངེད་ཀྱིས་ག་རེ་ལབ་ཡོད་ལབ་ན། འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་ལ་བཀའ་ཤག་གིས་འགན་འཁུར་བའི་གི་ཐོག་ལ་ཞིབ་འཇུག་མེད་པའི་ཐོག་ནས་ཟླ་བ་60་90་བཏོན་དགོས་རྒྱུ་མཚན་ག་རེ་རེད་ལབ་དུས། ཁ་ནས་འགྲེལ་བཤད་རྒྱག་དུས། ས་གནས་ལ་མར་ཕྱིན་བྱས་ཨ་ནི་ག་རེ་ཟེར་ཕྱིན་ཡོད་པ་འགྲོ་མེད་པ་འགྲོ་འདི་ཕྱིན་མེད་ཙང་ཟླ་བ་6་གི་བཏོན་ཡོད་འགྲོ། ད་ལན་འདི་གང་ལྟར་གསལ་པོ་བྱུང་མ་སོང་འདི་རེད། ངས་ཁ་སང་དང་པོ་དྲིས་དུས་ནས་འདི་ལབ་ཡིན། ཡིག་ཐོག་ལ་གང་ཡོད་པ་འདི་ཐོག་ལ་དྲི་བ་དྲི་གི་ཡིན། སྐད་ཆ་བཤད་ཀྱི་ཡིན། འདི་ལས་ལྷག་ཨ་ནི་རྒྱས་པ་ཞིག་བཤད་ཀྱི་མེད་ཟེར། ཡིག་ཐོག་ལ་ག་རེ་འཁོད་ཡོད་ལབ་ན་ངས་ཀྱི་ལབ་དགོས་རྒྱུ་མཚན་འདི། འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་སྲིད་སྐྱོང་དང་བཀའ་བློན་རྣམ་པ། འབྲེལ་ཡོད་ལས་བྱེད་བཅས་བོད་མིའི་གཞིས་སྒར་ཁག་ཏུ་བསྐྱོད་ཀྱིས། ས་གནས་སོ་སོའི་དགོས་མཁོ་བསྡུ་རུབ་བྱས་པས། འདི་ནང་ལ་བསྡུ་རུབ་ལབ་ཡོད་རེད། ད་ལྟ་ལན་རྒྱག་དུས་མཁོ་སྒྲུབ་ལབ། གང་ལྟར་དོན་དག་གཅིག་པ་གོ་དགོས་རེད། ཡིན་ནའི་བེད་སྤྱོད་བཏང་སྟངས་ལོགས་ཀ་བཏང་ཡོད་འདི་རེད། བསྡུ་རུབ་བྱས་པའི་གྲུབ་དོན་དང་། དེ་བཞིན་བཀུར་འོས་སྤྱི་འཐུས་རྣམ་པ་ས་བསྐྱོད་ཕྱོགས་ཕེབས་སྐབས་སུ་མང་ཚོགས་ཀྱི་དགོས་མཁོ་ཞུ་སྐུལ་བྱས་པ་བཅས་ཕྱོགས་བསྡོམས་ཀྱིས་ལ། གང་དེ་ལ་ག་ལབ་ན་ལོ་གཅིག་དང་ཕྱེད་ཀའི་རིང་ལ་སྲིད་སྐྱོང་དང་བཀའ་བློན་ད་ག་ནང་བཞིན་སྤྱི་འཐུས་ཚོ་ལོ་གཅིག་དང་ཕྱེད་ཀའི་རིང་ལ་ཕྱིན་པའི་གི་ཨ་ནི་འདི་མཁོ་བསྡུ་རུབ་བྱེད་ཡིན་ཟེར་ལབ་ནས་བྲིས་ཡོད་རེད། ཁ་ནས་ད་མཁོ་རུབ་ལབ་ཡོད། མཁོ་སྒྲུབ་ལབ་ཡོད་དེ་དོན་དག་གཅིག་པོ་རེད། ད་འདི་རྗེས་ལ་ག་རེ་བྲིས་ཡོད་ལབ་ན་འདས་པའི་ཟླ་བ་6་རིང་ཙམ་ལས་ཁུངས་སོ་སོས་བྱས་ཙང་ངའི་དྲི་བ་འདི་རེད། ལས་ཀ་བྱས་པའི་ཟླ་བ་ལོ་གཅིག་དང་ཕྱེད་ཀ་རིང་ལ་བྱས་ཡིན་ལབ་ཤག་ཡིག་ཐོག་ལ་སྒང་ལ། འདི་བྱས་ཙང་ཟླ་བ་6་གཅིག་པུ་ཅིག་བཏོན་དགོས་རྒྱུ་མཚན་ག་ལབ་དུས་ནི་ལན་གསལ་པོ་ག་ཡང་མི་འདུག་བ། ཡང་ཟླ་བ་6་གཅིག་པུ་ཅིག་དགོས་མཁོ་སྒྲུབ་ཡིན་ལོ། སྒང་དེ་ལ་མཁོ་སྒྲུབ་བྱེད་ཡིན་ལབ་ཡོད་པ་རེད་ད། འདི་ཁ་ནས་བཤད་པ་དང་ཡིག་ཐོག་གཉིས་ཏག་ཏག་བསྡད་ཀྱི་མི་འདུག་བ། ངས་འདི་བྱས་ཙང་ལན་གསལ་པོ་བྱུང་མ་སོང་། དེ་འདྲ་ཡིན་པ་ཡིན་ན་ཨ་ནི་ལོ་གཅིག་རིང་ག་ལ་ལས་ཀ་བྱེད་མེད་པ་སྟོན་གྱི་འདུག་ད། འདི་གཅིག་ཞུ་ཡ་ཡིན། དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་དང་པོ་འདི་ལ་སྤྱིའི་ངོ་སྤྲོད་འདི་ནང་ལོགས་ལ། ཚིག་ནང་ལོགས་ལ་གསལ་པོ་གསལ་རྐྱང་བཀོད་ཡོད། ལན་ནང་ལོགས་ནས་གསལ་པོ་གསལ་རྐྱང་ཞུས་ཡིན། ད་ད་ལྟ་བཀའ་ཤག་འདི་ཕྱི་ཟླ་5་པའི་2021་ཕྱི་ཟླ་5་པའི་ཏ་རིག་27་ནས་ཡང་དམ་བཅའ་ཕུལ་བ་རེད། ད་ལྟ་སྔོན་རྩིས་འགྲོ་བཞིན་པའི་གི་དུས་ཚོད་འདི་བར་ལ་ལོ་གཅིག་དང་ཟླ་བ་10་ཞིག་འགྲོ་གི་ཡོད་རེད། ད་ཕྱི་ཟླ་5་པ་སླེབས་སོང་ན་ལོ་གཉིས་ཚར་འགྲོ་གི་ཡོད་རེད། འདིའི་གི་དུས་ཡུན་ནང་ལོགས་ལ་ད་ལོ་གཉིས་ཀྱི་དུས་ཡུན་འདི་ནང་ལོགས་ལ་ཡང་ལོ་གཅིག་དང་ཕྱེད་ཀ་དེ་ང་ཚོ་ས་གནས་ལ་སྐོར་སྐྱོད་བྱས་ནས་མི་མང་གི་དགོས་མཁོ་དེ་ག་དེ་བསྡུ་རུབ་བྱས་པ་ཡིན་ཟེར་ནས་འདི་བཤད་ཀྱི་ཡོད་རེད། ལོ་གཉིས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད། ལོ་གཉིས་ནང་ལོགས་ནས་གཅིག་དང་ཕྱེད་ཀ་དེ་ཨ་ནི་མི་མང་རྩ་ལ་མར་ཕྱིན་བྱས་ཨ་ནི་མི་མང་གི་དགོས་མཁོ་དེ་ག་དེ་བསྡུ་རུབ་བྱས་པ་ཡིན། དེའི་རྗེས་ལ་ཟླ་བ་6་འདི་ལ་ལྷན་ཁང་སོ་སོ་སོ་ལ་མི་མང་གི་དགོས་མཁོ་བསྡུས་བྱས་པ་འདི་ག་འདི་ཕྱོགས་བསྡོམས་བྱས་ནས་ཨ་ནི་ལས་ཁུངས་སོ་སོ་སོ་ལ་ལམ་སྟོན་བྱས་པ་ནང་བཞིན་བྱས་ནས་ཨ་ནི་འདས་པའི་ཟླ་བ་6་རིང་ག་ལ་ལས་ཁུངས་སོ་སོའི་གི་འབྲེལ་ཆགས་ཀྱི་ལས་གཞི་ཁག་ལ་ཞིབ་འཇུག་གྲུབ་པའི་རྗེས་ལ་ཨ་ནི་ལས་ཁུངས་རེ་རེ་བཞིན་དཔལ་འབྱོར་ལས་ཁུངས་དང་མཉམ་དུ་བསྐྱར་ཞིབ་བྱས་ཡིན་ཟེར་ལབ་ནས་འདི་འགྲེལ་བཤད་གསལ་པོ་བྱས་ནས་ཞུས་ཡོད། ལོ་གཉིས་ཀྱི་ནང་ལོགས་ལ་གནས་སྟངས་ག་འདྲས། ལོ་གཅིག་དང་ཕྱེད་ཀ་མི་མང་རྩ་ལ་མར་ཕྱིན་པ། འདས་པའི་ཟླ་བ་6་དེ་རིང་ག་ལ་ལས་ཁུངས་སོ་སོ་སོ་ལ་བཀོད་མངགས་བྱས་ནས་ཡར་བསྡུ་བཞག་པ་འདི་གའི་ཚང་མ་ལོ་ཨ་ནི་མ་འོངས་པ་འཆར་འགོད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་འཆར་གཞི་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། འདི་ད་གིན་འགྲེལ་བཤད་ལས་གསལ་པོ་བྱས་ནས་ཞུས་བཞག་ཡོད། ད་ལྟ་ཚིག་ལས་ད་ག་རང་རེད། འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་སྲིད་སྐྱོང་དང་བཀའ་བློན་རྣམ་པ་འབྲེལ་ཡོད་ལས་བྱེད་བཅས་བོད་མིའི་གཞིས་སྒར་ཁག་ཏུ་ཆེད་བསྐྱོད་ཀྱིས་ལབ་ནས། དེ་གཞིས་སྒར་ཁག་ལ་འགྲོ་ཡའི་སྐད་ཆ་བཤད་ཀྱི་ཡོད་རེད། ས་གནས་སོ་སོའི་དགོས་མཁོ་བསྡུ་རུབ་བྱས་པའི་གྲུབ་དོན་དང་། དེ་བཞིན་བཀུར་འོས་སྤྱི་འཐུས་རྣམ་པ་ས་བགོས་ཕྱོགས་ཕེབས་སྐབས་སུ་མང་ཚོགས་ཀྱི་དགོས་མཁོ་ཞུ་སྐུལ་བྱས་པ་བཅས་ཕྱོགས་བསྡོམས་ཀྱིས་ལབ་ནས། ཀྱིས་ལབ་ནས་འདི་སྟོན་བྱས་ཡོད་རེད། ཨ་ནི་ལས་ཁུངས་སོ་སོར་ལམ་སྟོན་བྱས་པ་ལྟར་ཡར་བསྡུས་བྱས་པ་འདི་གས་འདི་ལས་ཁུངས་ལ་མར་ལམ་སྟོན་བྱས་པ་ནང་བཞིན་བྱས་ནས་འདས་པའི་ཟླ་བ་6་ཙམ་རིང་ལས་ཁུངས་སོ་སོས་ཨ་ནི་འབྲེལ་ཆགས་ལས་གཞི་ཁག་ལ་ཞིབ་འཇུག་གྲུབ་རྗེས། ཨ་ནི་དཔལ་འབྱོར་ལས་ཁུངས་དང་ལས་ཁུངས་སོ་སོ་སོ་མཉམ་དུ་ཐེངས་མ་གཉིས་བསྡད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་བཀའ་ཤག་མཉམ་དུ་ཐེངས་གཅིག་བསྡད། དེའི་རྗེས་ལ་ཡང་ག་ཡ་ནས་ཡར་ཡོང་བྱས་རྩིས་པ་ཚོ་མཉམ་དུ་ཐེངས་གཅིག་བསྡད་བྱས་གང་ལྟར་བརྒྱུད་རིམ་ཐེངས་བཞི་ཞིག་བྱས་ནས་ད་རིང་སྔོན་རྩིས་འདི་གཏན་འབེབས་བྱས་ཡོད་ཟེར་ཡ་གི་འགྲེལ་བཤད་འདི་ཞུ་གི་ཡོད། ད་གསལ་པོ་ཆགས་པའི་གི་རེ་བ་ཡོད། ཡིན། ད་ག་ནང་བཞིན་ད་ལྟ་འདི་2017 18 19 20 20 21 31 32་བར་དུ་ལ་ལོ་ལྔ་གི་འདས་པའི་གི་འདི་སྟོན་ཡ་འདི་སྟོན་དགོས་ཡ་འདི་ག་ལབ་དགོས་རེད། དགོས་པ་ག་ཡེ་མཐོང་མ་སོང་། ཨ་ནི་ཕན་ཐོགས་ཡ་ག་ཡེ་མི་འདུག་ལབ་ནས་ཞུས་ཡིན། ད་ད་ལྟ་འདི་ལན་ལ་ག་རེ་ཡོང་གི་ཡོད་ལབ་ན། མ་དངུལ་ལ་ག་ཚོད་ཡོད་པ། ག་རེ་ཟ། ཟུར་བཀོལ་ལ་ག་ཚོད་ཡོད་པ། དེ་ཚོ་ཚང་མ་ཤེས་ཀྱི་རེད་ཟེར། ག་འདྲས་ཤེས་ཐུབ་ཀྱི་རེད། འདི་གི་ཤེས་ཐུབ་ཡ་མི་འདུག་བ། ཤེས་དགོས་ཀྱི་ཡོད་ན་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་སྦྲེལ་པོ་གི་ལམ་སྟོན་ནང་ལ། འདི་གསུམ་པ་གི་དང་པོའི་ནང་ལ། སྔ་ལོའི་སྙན་ཐོ་དོན་ཚན་གསུམ་པའི་དང་པོའི་ནང་དུ། དོན་ཚན་གཉིས་ནང་དེབ་སྐྱེལ་ཅན་གྱི་ལས་ཁུངས་སོ་སོའམ་མ་དངུལ་ཉུང་དུ་འགྲོ་བཞིན་ཡོད་གནས་ཐོས་རྒྱུ་འདུག་པ་ལྟར། ལོ་ལྔ་ཙམ་རིང་གི་མ་དངུལ་གནས་སྟངས་ཇི་ཆགས་སྐོར། ཀ། འདས་ལོ་གསུམ་གྱི་རིང་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ། ཟུར་བཀོལ་མ་དངུལ་བཅས་ཀྱི་གནས་སྟངས་དཔལ་འབྱོར་དངུལ་རྩིས་སྡེ་ཚན་ནས་གནང་འབྱོར་བྱུང་བ་གཤམ་གསལ་ལ། ད་སྟོན་དགོས་ན་འདི་ལོ་ལྔ་ཁྱེར་ཤོག་ལབ་དུས་སྟོན་ཡོད་མ་རེད། ག་ཅིན་སྟོན་ཡོད་མ་རེད། ཕན་ཐོགས་དགོས་ཀྱི་ན་འདི་ཐེ་བོ་རེད་བ། ཚོད་དཔག་ཚོགས་ཆུང་གིས་འདི་ཐོག་ལ་བསམ་ཚུལ་གང་ཡང་བཏོན་མི་འདུག་ལོ་གསུམ་མ་གཏོགས་སྤྲད་མ་སོང་། ལོ་ལྔ་ཁྱེར་ཤོག་ལབ་ཡོད་རེད་དེ་ཟེར། འདི་དགོས་པ་རྒྱུ་མཚན་གང་ཡིན་ཧ་མ་གོ། ཡིན་ནའི་ངས་དྲི་ཡ་ལ། དཔལ་འབྱོར་བཀའ་བློན་ལ། ལོ་ལྔ་ཁྱེར་ཤོག་ལབ་ཡ་དེ་ལ་སྤྲད་མི་དགོས་པ་བྱས། འདི་ནང་ལ་དཔེ་ལས་ཀ་མེད་སར་ལས་ཀ་བཟོས་ས་2018དངུལ་བྱུང་དང་སོང་། ཨ་ནི་ལྷག་དངུལ་བཏོན། འདི་མ་དངུལ་དང་དེ་ཚོ་ག་འདྲ་ཧ་གོ་གི་རེད། དེ་ལན་གསལ་བོ་མི་འདུག་འདི་གཅིག་བསྐྱར་དུ་དགོས་ཀྱི་འདུག་གང་ལྟར་ཁྱེར་ཤོག་ལབ་ཡ་དེ་ལ་མ་སྤྲད་པ་བྱས། ཨ་ནི་མི་དགོས་ཡ་ལས་ཀ་མང་པོ་བྱས་ཤག་དུས་ཚོད་འཕྲོ་བརླག་བཏང་ཤག་ཟེར་ངས་འདི་ལབ། ད་ལོ་ལྔ་བཏོན་པ་དེ་གི་ཕན་ཐོགས་མི་འདུག་དུས་ཚོད་འཕྲོ་བརླག་རེད་ཟེར་ནས་གསུང་ཡ་དེ་རེད་ད། དེ་ཕན་ཐོགས་ཡོད་མེད་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གཟིགས་ཡ་རེད། ང་ཚོ་དེ་ཕན་ཐོགས་ཆེན་པོ་མཐོང་གི་ཡོད། ཕན་ཐོགས་ལྟ་གི་ཡོད། དེ་ཡིན་དུས་ཙམ་པ་ལ་བཀུར་འོས་ད་སྤྱི་འཐུས་རྣམ་པ་ཚང་མ་ལོག་གི་དེ་ཕན་ཐོགས་མི་འདུག་གཞུང་མང་ཆང་ཚོ་དེ་བཏོན་མ་ཡོང་རེད། ཁྱེད་རང་ཚོ་ལས་ཀ་བྱེད་ཡ་དུས་ཡུན་གཅིག་པོ་མ་གཏོགས་བཏོན་མ་ཡོང་རེད་བྱེད་ཟེར་ན། མ་འོངས་པའི་གི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ནའི་ང་ཚོའི་ལས་ཀ་བྱེད་ཡག་གི་དུས་ཡུན་དེ་གཅིག་པོ་མ་གཏོགས་གཅིག་གི་བཏོན་མ་དགོས་ཡ་ཆགས་ཀྱི་རེད། བསྡུར་དགོས་ཀྱི་ཡོད་པ་ཡིན་ན་ལོ་10་20་བསྡུར་ཐུབ་ཡ་ཡོད་པ་ཡིན་ན་ཡག་པོ་ཡོད་རེད་བསམ་ནས། ཟླ་ཉིན་གྱི་སྔོན་རྩིས་ཀྱི་དེ་ནང་ལོགས་ལ་འཁྱེར་ཡ་དེ་ལོ་20་གི་མ་དངུལ་གནས་སྟངས་འཁྱེར་ཡོད་རེད། དེ་དུས་ཙམ་པ་ལ་ཁྱེད་རང་གི་དུས་ཚོད་ཀྱི་སྒང་ཚོ་སྟོན་གྱི་འདུག་ཟེར་ནས་གསུང་མཁན་གང་ཡང་བྱུང་མ་སོང་། ཁོ་བསྡུར་དགོས་ཀྱི་ཡོད་པ་ཡིན་ན་ཁོ་དུས་ཚོད་ཏོག་ཙམ་མང་ང་ཡོད་པ་ཡིན་ན་ཡག་ག་ཡོད་རེད་བསམ་ནས་ང་ཚོ་ལོ་ལྔ་ཕུལ་བ་རེད། འདི་ཕུལ་བའི་གི་རྒྱུ་མཚན་ལ་ཕན་ཐོགས་ཆེན་པོ་ཡོད་རེད། གཟིགས་པ་ཡིན་ན། ལོ་གཅིག་ནང་ལོགས་ལ་རྒྱུན་གྲོན་རང་ལ་དངོས་སུ་བཀའ་འཁྲོལ་ག་ཚོད་སྤྲད་འདུག་དངོས་སུ་ག་ཚོད་བཏང་འདུག་དམིགས་བསལ་ལ་དངོས་སུ་བཀའ་འཁྲོལ་ག་ཚོད་སྤྲད་འདུག་ག་ཚོད་བཏང་འདུག་ཟུར་བཀོལ་གྱི་ནང་ལོགས་ནས་རྒྱུན་གྲོན་ལ་དངོས་སུ་བཀའ་འཁྲོལ་ག་ཚོད་སྤྲད་འདུག་ག་ཚོད་བཏང་འདུག་ཟུར་བཀོལ་གྱི་ལས་འཆར་སྒང་ལ་དངོས་སུ་བཀའ་འཁྲོལ་ག་ཚོད་སྤྲད་འདུག་ག་ཚོད་བཏང་འདུག་དེ་ག་ཚང་མ་ཤེས་ཐུབ་ཀྱི་རེད། དེའི་ནང་ལོགས་ནས་ལོ་རེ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 ་ལ་དངུལ་ག་ཚོད་ལྷག་འདུག་དེ་ཤེས་ཐུབ་ཀྱི་རེད་ཟེར་ནས། འདི་ཞུ་གི་ཡོད་རེད། ཨ་ནི་ཕན་ཐོགས་གཟིགས་ཀྱི་མེད་པ་ཡིན་ན་མ་འོངས་པ་གྲོས་ཚོགས་ཁྱོན་ཡོངས་ནས་འདི་གཟིགས་ཀྱི་ཡོད་པ་ཡིན་ན་མ་འོངས་པ་ང་ཚོ་མ་བཏོན་ནའི་འགྲིག་གི་རེད། འདི་ང་ཚོ་ལས་ཀ་ཉུང་བ་ཆགས་འགྲོ་གི་རེད། ང་རང་ཚོ་དགོས་ཡག་གི་གྲངས་ཀ་ཚོ་ང་ཚོ་བཏོན་ཆོག་གི་རེད། འཛིན་སྐྱོང་གི་ལས་དོན་བྱེད་ཡ་ལ་ཕན་ཐོགས་ཡ་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་ཐུགས་ཕན་གསོས་ཀྱི་མེད་ན་ང་ཚོ་འདི་མ་བཏོན་ནའི་འགྲིག་གི་རེད་ཟེར་ནས་ཞུ་ཡ་ཡིན། ད་ཡིན་ནའི་འདི་བཀུར་འོས་སྤྱི་འཐུས་གཅིག་གི་དགོངས་ཚུལ་གཅིག་པོ་ལ་བལྟས་ནས་ང་ཚོ་འདི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གྲོས་ཚོགས་ཀྱི་ཐག་གཅོད་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་ཡ་རེད་ཟེར་ནས། འདི་གཅིག་ཞུ་གི་ཡོད། དེ་ནས་དེབ་སྐྱེལ་བྱས་པའི་གི་མ་དངུལ་གནས་སྟངས་ཇེ་ཉུང་དུ་འགྲོ་བཞིན་པའི་འདིའི་ཐོག་ལ་ཡ་ད་ལོ་ལྔ་གི་བཏོན་ཟེར་དུས་ཙམ་པ་གསུམ་མ་གཏོགས་བཏོན་མི་འདུག་དེ་ཚོགས་ཆུང་གི་མི་དྲི་བ་ག་རེ་བཏང་ཡོད་པ་ཡིན་ན་དཔལ་འབྱོར་ལས་ཁུངས་ལོ་ག་ཚོད་འཁྱེར་ཤོག་གསུངས་པ་ཡིན་ནའི་འོ་འདི་ཕུལ་གི་ཡོད་རེད། དཔལ་འབྱོར་ལས་ཁུངས་ལོ་10་ག་ཅིག་འཁྱེར་ཤོག་གསུངས་ན་ལོ་10་ག་ཅིག་ཕུལ་ཡ་རེད། ཡང་ཕུལ་ཐུབ་ཀྱི་མི་འདུག་ན་འདང་གི་མི་འདུག་ཟེར་ནས་ཞུ་ཡ་རེད། ལོ་ལྔ་ག་ཅིག་འཁྱེར་ཤོག་གསུངས་པ་ཡིན་ན་ལོ་ལྔ་ག་ཅིག་ཕུལ་ཡ་རེད། ཕུལ་ཡ་རེད། ད་ལྟ་ལོ་གསུམ་ག་ཅིག་འཁྱེར་ཤོག་ཟེར་ནས་གསུངས་ཡོད་དུས་ལོ་གསུམ་ག་ཅིག་དེ་ཕུལ་བ་རེད། འདི་ཕུལ་བ་འདི་མི་ཚོགས་ཆུང་གི་བཀའ་གནང་བ་གཞིར་བཟུང་བྱས་ནས་ང་ཚོ་ཕར་ཕུལ་བཞག་པ་ཅིག་ཆགས་པ་རེད། ད་ལྟ་དེབ་སྐྱེལ་བྱས་པའི་གི་མ་དངུལ་གནས་སྟངས་ཇེ་ཉུང་དུ་འགྲོ་གི་འདུག་ཟེར་ཡ་དེ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ད་ལྟ་འདི་ལ་བཀོད་ཁྱབ་ནང་ལ་གནང་ཡོད་པ་ཡིན་ནའི། ང་ཚོའི་མ་དངུལ་གྱི་གནས་སྟངས་ཆ་ཚང་ཅིག་ན་ནིང་གི་གྲོས་ཚོགས་ནང་ལོགས་ལ་ལོ་20་ག་ཅིག་ཆ་ཚང་ཅིག་ཕུལ་ཟིན་པ་ཡིན། ད་འདི་གི་ལས་ཁུངས་རེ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 ་གི་མ་དངུལ་གནས་སྟངས་ག་འདྲ་ཡོད་མེད་དེབ་ཆུང་འདི་ནང་ལོགས་ལ་གསལ་བསྡད་ཡོད་རེད། ད་ལོ་རྗེས་མ་ལ་གྲོས་ཚོགས་ལ་ཡང་ཁས་ལེན་ཞུས་པ་ནང་བཞིན་བྱས་ནས་ལོ་གཉིས་རྗེས་ལ་བྱས་ནས་ཞུས་ཡོད། ཟླ་ཉིན་གྱི་སྔོན་རྩིས་ཀྱི་རྗེས་ལ་ད་ལོ་རྗེས་མའི་གི་2023་གྱི་ལོ་མཇུག་ལ་ད་84་གི་ལོ་འགོ་ལ་ཨ་ནི་སྔོན་རྩིས་དེ་སླེབས་པའི་སྐབས་དེ་ལོ་གཉིས་དེ་ལ་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཅིག་ཡང་འདས་པའི་ལོ་20་ག་ཅིག་སྟོན་དགོས་བསམ་བསྡད་ཡོད། ཨ་ནི་གལ་སྲིད་འདི་ཡང་ལོ་20་ག་ཅིག་སྟོན་ཉེན་ཆེ་ཟེར་གསུང་གི་ཡོད་ན་ང་ཚོའི་དུས་ཚོད་དེ་གཅིག་པོ་སྟོན་ཟེར་ན་ང་ཚོ་སྟབས་བདེ་ཡ་འདུག་ང་ཚོའི་དུས་ཚོད་གཅིག་པོ་སྟོན་ཆོག་གི་རེད་ཟེར་ནས། འདི་ཞུ་ཡ་ཡིན། ད་ང་ཚོས་གང་ལྟར་ལས་ཀ་མེད་ས་ལ་ལས་ཀ་བཟོས་བཞག་པ་དང་དེ་འདྲ་གང་ཡང་མེད། ང་ཚོ་ང་རང་ཚོ་ལ་དགོས་མཁོ་ཅིག་ཡོད་པའི་ཆ་ནས་ང་ཚོ་བཏོན་པ་རེད། འདིའི་དགོས་མཁོ་འདི་སྤྱི་འཐུས་ལ་ཕན་གྱི་རེད་བསམ་ནས་ང་ཚོས་ཕུལ་བ་རེད། འོ་འདི་འདྲ་བྱས་ནས་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མེད་ཟེར་ནས། དེ་ཡིན། འདི་བྱས། ད་ད་ག་ནང་བཞིན་ད་ལྟ་འདི་འགྲེལ་བཤད་རྒྱག་སོང་། ངེད་ཀྱིས་འདི། དཔྱ་དངུལ་སྐོར་ལ་བསྡུ་རུབ་སྐོར་ལ་གལ་མི་འདུག་ལབ་དུས་ཙམ་པ་ལ་ཁ་ནང་ལ་འདུག་ཟེར། ཁ་ནང་དེ་ངས་མཐོང་སོང་། ཕན་ཐོགས་ཡ་གལ་མི་འདུག་འདི། འདི་ནང་ག་རེ་ཡོད་རེད། འདི་ནང་ག་རེ་ཡོད་རེད་ལབ་ན། 2022་ནས་རྩ་3་ཡོད་རེད། 2022་རྩ་3་ད་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། རྗེས་ལ་ག་རེ་རྩ་3་རྩ་4་རྩ་3་རྩ་4་ཡོང་རྒྱུ་བསྡད་ཡོད་རེད། ཡོང་རྒྱུ་དེ་ག་ཅི་དེ་ཁྱེར་ཡོང་ན་འགྲིག་གི་ཡོད་རེད། མ་ཡོང་ན་གནད་འགག་གང་ཡང་ཡོད་མ་རེད་དེ་ལ། ངས་ག་རེ་ལབ་ཡོད་ལབ་ན། མ་འོངས་པ་འདི་ང་ཚོ་ས་གནས་ལ་འགྲོ་བ་ཡིན་ནའི་གལ་སྲིད་ས་གནས་གཅིག་ཡིན་ན་དཔེ་བཞག་ན་བལ་ཡུལ། བལ་ཡུལ་འགྲོ་བ་ཅིག་ཡིན་པ་ན་དེ་སྔ་ཁྱེད་རང་ཚོ་དེ་འདྲས་བསྡུས་ཤག་ད་ལོ་འདི་ག་བསྡུས་ཤག་ཡང་ན་ཕར་ན་ཕར་བཞག་ཁྱེད་རང་ཚོ་ཡག་པོ་བྱུང་ཤག་ལབ་ཡ་ཡོད་རེད། ཉུང་དུ་ཕྱིན་འདུག་ན་ཁྱེད་ཚོ་ཉུང་དུ་ཕྱིན་ཤག་ག་རེ་བྱས་ཕྱིན་ནི་ལབ་ཡ་ཡོད་རེད་བ། འདི་མི་འདུག་ལབ་ཡོད། འདི་ཁ་དེ་ངས་མཐོང་སོང་། འདི་བཤད་ཡ་གི་སྐད་ཆ་དེ་ལ་གཞི་རྩ་གང་ཡང་མི་འདུག་དེ་ལ། བྱས་ཙང་། མེད་ཙང་མི་འདུག་ལབ་ཀྱི་རེད། མཐོང་བ་དེ་མཐོང་རེད། དེ་ལ་ཕན་ཐོགས་གང་ཡང་མི་འདུག་དེ་སྔ་ཡིན་ན་ཡོད་རེད། སྔོན་མ་འདི་འདྲ་ཡོད་རེད། ད་ལྟ་འདི་བྱུང་ཤག་སྡོམ་གཅིག་པུ་སྟོན་པའི་གི་ང་ཚོ་ལ་ཕན་ཐོགས་གང་ཡང་ཐོགས་མི་འདུག་ཕན་ཐོགས་ཡ་ཡོད་རྒྱུ་འདི་སྟོན་དགོས་ཀྱི་འདུག་མ་གཏོགས་འདི་གཅིག་པུ་ཅིག་ཕན་གྱི་མི་འདུག་མ་འོངས་པ། དེ་སྔ་ད་ཁྱེད་རང་ཚོ་ད་ལྟ་སྲིད་སྐྱོང་དང་བཀའ་ཤག་འགན་འཁུར་ཡ་དེ་འདས་པའི་གི་སྟོན་ཡ་དགའ་བོ་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་འདས་པའི་གི་ད་ལྟ་ཁྱེད་རང་ཚོ་ལོ་གཅིག་དང་ཕྱེད་ཀ་ད་གཉིས་ལབ་ན་འགྲིག་གི་འདུག་ཨ། འདི་གི་ཨ་ནི། དཔལ་འབྱོར་གྱི་ཁ་ས་དཔྱ་ཁྲལ་གྱི་བསྡུ་བའི་སྐོར་ལ་དེ་སྟོན་ཐུབ་ན་ཡག་པོ་འདུག་མ་འོངས་པ་དངུལ་རྩིས་སྐབས་སུ་ལ་རེད་པ། འདས་པའི་ལོ་གཉིས་ལ་འདི་ག་བྱུང་ཤག་ད་ལྟ་འདི་ག་བྱུང་ཡ། ད་མ་འོངས་པ་འཆར་ལོ་ག་ཅི་དེ་འཁྱེར་འོང་ན་ཁོ་འགྲིག་ཡོད་མ་འཁྱེར་ནས་ག་ཡ་སྐྱོན་ག་ཡ་ཐུག་མེད། འདི་ཚོ་མ་འོངས་པ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ལ་འདི་བསྐྱར་དུ་ཅིག་བྲིས་ཡ་ཡིན། ཨ་ནི་དཔྱ་དངུལ་ནང་ལོགས་ལ་ཡ་ད་སྔོན་མའི་གི་གནས་སྟངས་ཚོ་ཇེ་གསལ་དུ་བཏང་དགོས་ཀྱི་འདུག་ཟེར་ན་དེ་ང་ཚོ་བཏང་ཆོག་གི་རེད། ལོ་རྗེས་མའི་སྔོན་རྩིས་ནང་ལོགས་ལ་ང་ཚོ་ཕུལ་ཆོག་གི་རེད། ད་རིང་གྲོས་ཚོགས་འདི་ནང་ལོགས་ལ་དགོས་ཀྱི་འདུག་གསུངས་པ་ཡིན་ནའི་ད་ལྟ་ང་ཚོ་འབྲེལ་ཡོད་ལས་བྱེད་དེ་ཡོད་རེད། དེ་ག་ཅིག་འདས་པའི་ལོ་ལྔ་ག་ཅིག་དགོས་ཀྱི་འདུག་ནས་ང་ཚོ་ཕུལ་ཆོག་གི་རེད། དེ་གས་དེ་ང་ཚོ་ཕུལ་ཡ་ལ་ཡ་གནད་འགག་གང་ཡང་མེད། ད་ད་རིང་ཕྱོགས་བསྡོམས་འདི་ནང་ལ་བཀོད་པའི་སྐབས་ལ་ཕྱོགས་བསྡོམས་འདི་ལ་ང་ཚོ་བཀོད་ཐུབ་མི་འདུག་ཡིན་ནའི་ཟུར་འཛར་ནང་ལོགས་ལ་ཁ་པར་ནང་ལ་འཁོད་བསྡད་ཡོད། འཁོད་བསྡད་པ་དེ་ཡང་ད་ལྟ་འགྲོ་བཞིན་པའི་གི་ལོ་དང་མ་འོངས་པ་གི་ལོ་དེ་ག་ཅིག་འཁོད་བསྡད་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་འདས་པའི་ག་ཅིག་སྟོན་ཡ་དགའ་བོ་འདུག་བ་ཟེར་ནས་དེ་གསུང་དུས་ཨ་ནི་ང་ཚོའི་དུས་ཚོད་ག་ཅིག་སྟོན་གསུང་གི་ཡོད་རེད། དེ་ང་ཚོ་སྟོན་ཡ་ལ་དཀའ་ངལ་གང་ཡང་མེད་ཟེར། ད་རིང་གྲོས་ཚོགས་ནང་ལ་ཕུལ་དགོས་ཀྱི་ཡོད་ནའི། ད་ལྟ་ང་ཚོ་འདི་བཟོས་བྱས་འདས་པའི་ལོ་ལྔ་ག་ཅིག་བཟོས་ནས་ཨ་ནི་ཚོགས་དྲུང་ནས་དེ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་ཚོགས་དྲུང་བརྒྱུད་ནས་ཕུལ་ཆོག་པ་བྱས། ཨ་ནི་མཁྱེན་ཡག་གི་འདོད་པ་ཡོད་མཁན་ཚང་མ་ལོ་ཚོགས་དྲུང་ལས་ཁུངས་ནས་པར་བསྐྱོན་བྱས་ཕུལ་གྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ཚོགས་གཙོ་མཆོག་མང་པོ་ག་ཡེ་ཞུ་ཡས་མེད། ད་ལྟ་དོན་དག་གཅིག་རང་ཐོག་ལ་ཡིན། ད་ལྟ་འདི་ལོ་ལྔ་གི་འདི་དངུལ་མངོན་ཆུང་དང་མངོན་སོང་ལྷག་བསྡད་འདི་སྐོར་ལ་འདི་ཕན་ཐོགས་ཀྱི་རེད་བསམ་བཏོན་ཡིན། ཕན་ག་ས་ཐོགས་ཀྱི་མི་འདུག་ན་སུ་བསམ་བློ་བཏང་ཡ་རེད། ཐོགས་ཀྱི་མི་འདུག་བསམ་ཙང་བཤད་ཀྱི་ཡོད་རེད་ད། འདི་བཤད་ཆོག་ཡ་གི་ངའི་ཐོབ་ཐང་རེད་བ། ཁྱེད་རང་བསམ་བློ་རེ་ལ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་འདི། སོ་སོ་མི་རེ་རེ་སོ་སོ་སོ་ལ་སྤྱི་འཐུས་སོ་སོ་སོ་ལ་བཤད་ཡ་གི་ཐོབ་ཐང་ཡོད་ཙང་ཕན་ཐོགས་ཀྱི་མི་འདུག་བསམ་བཤད་ཀྱི་ཡོད་རེད། ད་འདོད་འདི་ལོ་ལྔ་བཏོན་ཡ་འདི་ཨ་ནི་ང་ཚོ་ལ་ཕན་ཐོགས་ཀྱི་འདུག་གསུངས་སོང་། ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་འདུག་ན་ཁྱེད་རང་ཚོ་ཡིག་ཆ་ལྟ་ས་གཞི་བཞག་ས་ཅན་རི་ཀོཌ་ཅིག་བཞག་བཞག་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་འདི་ན་འཁྱེར་ཡོང་དགོས་ཡ་མི་འདུག་བ། དྲི་བ་དྲིས་དགོས་དྲིས་ས་གི་གཞི་བཞག་བཟོས་ན་ཏག་ཏག་བསྡད་ཀྱི་མི་འདུག་བ། ཁྱེད་རང་ཚོ་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་ལས་ན་ཟུར་དུ་བཞག་བཞག་ན་འགྲིག་འདི་ན་འཁྱེར་ཡོང་དགོས་ཡ་མི་འདུག་ད་ག་ནང་བཞིན་ལོ་ལྔ་འཁྱེར་ཡོང་ཡ་དེ་སྤྱི་འཐུས་ཚོ་འཁྱེར་ཤོག་ལབ་ཡོད་མ་རེད་ད། སུས་འཁྱེར་ཤོག་ལབ་ཡོད་རེད། གྲོས་ཚོགས་འདི་ན་འཁྱེར་ཤོག་ལབ་ངས་གོ་མ་སོང་། ད་ཟུར་དུ་བཤད་ཡོད་ན་ནི་གང་ཤེས། དེ་འདྲ་ཡིན་ཙང་། གལ་སྲིད་སྟོན་དགོས་ཡོད་ན་འདས་པའི་གི་སོ་སོའི་ལས་ཀ་བྱེད་པའི་གི་ད་དུས་ཡུན་ལོ་གཅིག་དང་ཕྱེད་ཀ་བརྩི་གི་ཡོད་རེད་བ། ད་གཉིས་བརྩི་གི་ཡོད་ནས། ད་འདོད་འདི་སྒང་ལ་སྟོན་དགོས་ན་ནི་ལོ་གཅིག་ཙམ་སྟོན་ཐུབ་ན་ཡག་པོ་འདུག་ཟེར་ངས་འདི་ལབ་ཡོད། གང་ཡིན་ཟེར་ན་མ་འོངས་དེ་སྔ་ག་འདྲ་བྱེད་དོ། ད་མ་འོངས་པ་ག་འདྲ་བྱེད་དགོས་འདུག་ལྟ་ས་གཞི་ཅིག་བཞག་པ་ན་ང་ཚོ་ལ་ཕན་ཐོགས་འདུག་ཕན་ཐོགས་ཀྱི་ཡོད་པ་ངས་རྒྱུ་མཚན་བཤད་ཡོད། ད་དེ་ཡང་སེམས་ལ་བཞག་ན་ཡག་པོ་འདུག་བཤད་པ་དེ་ཆ་ཚང་མ་འགྲུབ་པ་བྱས་ཕྱེད་ཀ་རྡོག་གྲུབ་བྱས་ལན་བརྒྱབ་བྱས་བཤད་ད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་མ་འོངས་པ་དེ་འདྲ་ཡིན་ཙང་ལོ་ལྔ་ད་ལྟ་སྟོན་ཡ་དེ་སྤྱི་འཐུས་ཀྱིས་ཐག་གཅོད་བྱས་ཡོད་མ་རེད། ད་དེ་གཅིག་གསལ་པོ་བཟོ་ཡ་ཡིན། སྤྱི་འཐུས་གཅིག་གིས་བཤད་པ་ཙམ་གྱིས་འདི་ཡོང་ཡ་མ་རེད། མང་པོ་ཅིག་དགོས་ལ། ད་ལྟ་བར་དུ་ལས་ཀ་བྱེད་ཕྱོགས་ཚང་མ་སྤྱི་འཐུས་མང་པོ་གིས་ཚང་མས་བཤད་ནས་ལས་ཀ་བྱས་བསྡད་རེད་པས། སྐད་ཆ་དེ་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་གང་ལྟར་སྤྱི་འཐུས་གཅིག་གིས་བཤད་པ་ཡིན་ན་འདི་ཁྱེད་རང་བསམ་བློ་རེད། ག་རེ་ཟ། ཕན་མ་ཐོགས་མེད་ན་ཐོགས་མེད་རེད། འདི་འདྲ་ལབ་ཡ་ཞིག་འདུག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལན་རྒྱག་དུས། སྤྱི་འཐུས་སོ་སོ་ཚོའི་ཐོབ་ཐང་ཡོད་ཙང་བཤད་ཀྱི་ཡོད་རེད། ཕན་ཐོགས་ཀྱི་མི་འདུག་ན་མི་འདུག་ཐོགས་མཁན་དེ་ཚོ་གིས་ཐོགས་ཀྱི་འདུག་ལབ་ཀྱི་རེད་བ། ཁོ་རང་ཚོ་ཐོགས་ཀྱི་ཡོད་ཀྱི་རེད་བ། ག་རེ་ཐོགས་ཡོད་ན་གང་ཞིག་ད་འགྲེལ་བཤད་ཅིག་རྒྱག་བཅུག་ད་ཐོགས་སོང་ལབ་མཁན་དེ་ལ་ག་རེ་འགྲེལ་བཤད་རྒྱག་ཡ་འདུག་ཉན་བསྡད་གོ། ཡིན་ན་ད་འདི་བཤད་ཡིན། འདི་ད་ལྟ་གསལ་པོ་ཤེས་བཟོ་ཡ་ཡོད་ན་ནི་བཟོས། འདི་མེད་ན་ནི་མ་འོངས་པ་བསམ་བློ་བཏང་དགོས་ཀྱི་འདུག། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་སོ་སོའི་གི་བསམ་ཚུལ་གསུང་ཆོག་གི་ཡོད་པ་དེ་མི་གྲོས་ཚོགས་ཀྱི་དེ་རང་དབང་རེད་མ་གཏོགས་གཅིག་གིས་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་གྱི་འོག་ནས་ག་རེ་གསུང་གི་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གིས་གསུང་ཡག་གི་སྐུ་དབང་ཡོད་རེད། དེ་ཁ་བཀག་ཡག་གི་དབང་ཚད་ང་ཚོ་སྤྱི་འཐུས་བཀའ་ཤག་ལ་ཡོད་མ་རེད། ཁ་བཀག་ཡག་གི་ཐབས་ཤེས་བྱེད་ཀྱི་མེད། བྱས་ནའི་འགྲིག་གི་མ་རེད། དེ་ཡིན་ཙམ་པ་གསུང་ཡ་དེ་སོ་སོ་སོའི་གི་རང་དབང་རེད། ཡིན་ནའི། སྤྱི་འཐུས་ཀྱིས་ཁྱེར་ཤོག་ཟེར་ནས་ལབ་ཡོད་མ་རེད་ཟེར། སྔོན་རྩིས་གཏམ་བཤད་ནང་ལོགས་ལ་ག་རེ་བླུག་དགོས་ཀྱི་ཡོད་དང་མེད་དང་འདི། དཔལ་འབྱོར་བཀའ་བློན་གྱིས་ཐག་གཅོད་ནས་གྲོས་ཚོགས་དང་མང་ཚོགས་འཛིན་སྐྱོང་ལ་ག་རེ་དགོས་མཁོ་འདུག་དེ་ལ་དཔག་པའི་གི་སྟོན་གྱི་ཡོད་རེད་མ་གཏོགས་ཅིག་གི་དེའི་ནང་ལོགས་ལ་ག་རེ་བཅུག་ཆོག་གི་ཡོད་དང་མེད་དེ་སྤྱི་འཐུས་ལ་བཀའ་འཁྲོལ་ཞུ་དགོས་ཡ་ཡོད་མ་རེད། དེ་སྲིད་བྱུས་དང་འབྲེལ་བ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་ཅིག་མ་རེད་ཟེར་ནས། དེ་ཅིག་ཞུ་གི་ཡོད། དེའི་ནང་ལོགས་ལ་ད་དུང་གནས་ཚུལ་གང་བཀོད་པ་འདི་ག་འདི་མང་ཚོགས་ལ་ཕན་ཡ་དང་གྲོས་ཚོགས་ལ་ཕན་ཡ་གི་ཆེད་དུ་གནས་ཚུལ་འཕར་མ་འདྲ་བོ་དེ་འདྲ་བཀོད། དེ་མ་གཏོགས་ཅིག་གི་སྔས་མ་གང་སྒྲོམ་གཞི་ཡོད་པ་ད་ག་རང་བཟོས་ནས་འཁྱེར་ཡོང་ན་འགྲིག་གི་རེད་བ། ད་ལྟ་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྒྲོམ་གཞི་དེ་སྔས་མ་ད་ག་རང་བཤུས་བྱས་འཁྱེར་ཡོང་ཤག་མདོག་མདོག་འདྲ་བོ་ཅིག་གྲོས་ཚོགས་ནང་ལ་གསུང་མཁན་གས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་གནས་སྟངས་རེད། དེ་ཁོ་ལེགས་བཅོས་ག་རེ་བྱས་ཡོད་པ་ཡིན་ནའི་དེ་འཛིན་སྐྱོང་གི་ལྟ་གི་ལྟ་གི་ཕྱིན་འགྲོ་ཡ་རེད་མ་གཏོགས་ཅིག་གི་སྤྱི་འཐུས་ནས་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་དེ་འདྲའི་གང་ཡང་མ་རེད། དེ་ཞུ་ཡ་ཡིན། མ་འོངས་པའི་གི་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལོགས་ལ་ག་རེ་བཅུག་དགོས་ཀྱི་ཡོད་དང་མེད་དེ་དེ་འཛིན་སྐྱོང་གི་ཐག་གཅོད་ནས་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་ཕན་ཐོགས་ཡོད་མེད་དེ་སོ་སོ་སོས་གཟིགས་ཡ་རེད། ང་ཚོ་བཀའ་ཤག་གི་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་མང་ང་ཅིག་གིས་ག་རེ་དགོངས་ཚུལ་གསུང་གི་འདུག་དེ་གྲོས་ཚོགས་ཀྱི་ཚོར་བ་ལ་ཡང་ངོས་འཛིན་བྱས་བྱས་ཨ་ནི་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་དེ་ལྟ་གི་ཡོད་རེད། ཁོ་རང་སྤྱི་འཐུས་གཅིག་གཅིག་པུ་གཅིག་གིས་གྲོས་ཚོགས་ནང་གསུངས་ནས་འཛིན་སྐྱོང་གིས་བྱེད་དགོས་ཀྱི་རེད་ཟེར་ནས་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཡོད་མ་རེད། གྲོས་ཚོགས་ཀྱིས་ཐག་གཅོད་ག་རེ་བྱས་པ་ཡིན་ནའི་གྲོས་ཆོད་གྲོས་འཆར་གྱི་ལམ་ནས་བྱེད་དགོས་ཀྱི་རེད། ཡང་མིན་ན་ལམ་སྟོན་གྱི་ལམ་ནས་གྲོས་ཚོགས་ཐུན་མོང་གི་ཡང་མིན་ན་སྤྱི་མོས་ཀྱི་ཐོག་ནས་རེད། གྲོས་ཚོགས་འཐུས་མི་མང་ང་ཅིག་གིས་བཀའ་གནང་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་སྤྱི་འཐུས་རེ་ཟུང་གཅིག་པུ་གི་ཐུགས་འདོད་ལ་གཞི་བཟུང་བྱས་ནས་ང་ཚོ་འགྲོ་དགོས་ཡ་གནས་སྟངས་ཅིག་མ་རེད། ག་ཟེར་ན་དགོས་པ་གཟིགས་དང་མི་གཟིགས་ཟེར་མཁན་དེ་གནས་སྟངས་ཁ་ཁ་ཅིག་རེད། ད་ལྟ་གྲོས་ཚོགས་འདི་ནང་ལོགས་ལ་ད་འདི་བཏོན་པའི་གི་དགོས་པ་འདུག་མི་འདུག་ཟེར་བ་ནི་ཡང་བགྲོ་གླེང་བྱེད་དགོས་ཀྱི་ཡོད་ན་སྤྱི་འཐུས་རྣམ་པ་ཚང་མ་ལོག་གི་གསུང་ཡ་གོ་སྐབས་ཅིག་དགོས་ཀྱི་རེད་བ། དེ་འདྲའི་ཐག་གཅོད་ཡ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། དེ་ང་ཚོའི་གྲོས་ཚོགས་ཀྱི་འགྲོ་ལུགས་དང་མཐུན་པའི་གི་སྐད་ཆ་བཤད་ཀྱི་ཡོད། ཨ་ནི་ད་ལྟ་ད་གིན་གྱིས་གསུངས་སོང་། ཐོ་རྒྱབ་མ་ཤེས་ན་མ་རྒྱབ་ཟེར་ཡང་བསྐྱར་སྐད་ཆ་དྲིས་ན་འགྲིག་གི་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་གིས་དོན་དག་མང་པོ་ཅིག་སྒང་ལ་གསུང་གི་ཡོད་རེད། དེའི་སྒང་ལ་དྲི་བ་ད་ལྟ་ཤོག་གུ་ཁོ་རང་མང་ཐག་ཆོད་ཡོད་རེད་བ། དེའི་སྒང་ལ་ཨང་ཀི་དང་འབྲེལ་བ་ཡོད་པ། ཡིག་ཆ་གཉིས་ལ་ལྟ་དགོས་ཀྱི་ཡོད་པ། དེ་ཚོའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཁ་ནས་ག་རེ་ཟེར་རེད། སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་གསུངས་བཞག་པ་གི་ཚིག་རེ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 ་ང་ཚོ་ཏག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 ་བཀོད་ཐུབ་ཡ་མི་འདུག་ང་མི་ཤེས་ནི་མ་རེད། ང་ཡང་མི་རེད། ག་ཚོད་ཐུབ་ཐུབ་ཅིག་བཀོད་ཀྱི་ཡོད། དེ་ཡིན་དུས་ཙམ་པ་འདི་གཞི་བཟུང་བྱས་ནས་འགྲོ་བསྡད་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་གོ་སྐབས་ཕན་ཐོགས་མི་འདུག་ད་རྗེས་མ་གསུང་རོགས་གནང་། ད་གོ་སྐབས་མཐའ་མ་དེ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་བསྐྱར་དུ་ལངས་དགོས་ཡ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་ཚོ་གནད་འགག་ཆེན་པོ་རེད་མ་གཏོགས་དུས་ཚོད་ལ་སྟངས་འཛིན་གནང་བསྡད་པ་ཡིན་ན་ཨ་ནི་ཁོ་གནད་འགག་ཆེན་པོ་འདི་ཚོ་བརླག་འགྲོ་གི་འདུག་ཨ། དེ་ཡིན་ཙང་། ཞུ་གནང་དང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ཚོགས་གཙོ་གིས་ཐག་བཅད་སོང་། ཨ་ནི་གོ་སྐབས་ཕུལ་གི་མིན་གསུངས་སོང་། ཨ་ནི་དེ་ཡིན་ན་ད་ག་རང་གི་སྒང་ནས་ཉན་ན་ཡག་པོ་ཡོད་རེད་ཅེས། ཨ་ནི་འདི་ང་ཚོ་ལ་ཕན་གི་འདུག་ཨ་ནི་ཚང་མ་ལ་བསམ་ཚུལ་ཤོད་ཡ་དེ་ཡོང་གི་རེད་བ། ངའི་སྐུ་ཉིད་བཟོ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་ག་རང་གོ་སྐབས་མཐའ་མ་དེ་ཡིན་ཟེར་ནས་ཞུས་ཡིན། དེ་དགོངས་པ་བཞེས་ན་འགྲིག་གི་འདུག་བ། ང་ཚོ་དེ་འཁྲུག་བསྡད་ན་ཆོ་མི་འདུག་བ། དེ་གལ་ཡོད་མ་རེད། འགན་ཁུར་གཅིག་དྲི་བ་དྲི་མཁན་གཅིག་གིས་དྲི་གི་རེད། ལན་རྒྱབ་མཁན་གཅིག་གིས་རྒྱག་གི་རེད། དེ་འདི་ཚང་མ་དེ་ལས་དེ་ཕར་ཚོར་བ་འདྲ་ལེན་དགོས་ཡ་གལ་མཐོང་གི་མི་འདུག་དེ་འདི་ཏོག་ཙམ་དགོངས་པ་ཆེ་ཙམ་བཞེས་ན་ཡག་པོ་རེད་བསམ་གི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དེ་མཐའ་མ་དེ་ཡིན་ད། དཔལ་ལྡན་ཚོགས་གཙོ་མཆོག་མགོ་ཚོས་མཁན་གྱིས་ཚོས་ན་ཚོས་བསྡད་ར་དྲི་བ་དྲི་གི་མི་འདུག་བ། བྱས་ཙང་མགོ་ཚོས་ཡོད་ཀྱི་རེད་བ། ག་ས་ཕན་ཐོགས་ཀྱི་ཡོད་ཀྱི་རེད་བ། ང་ཚོར་ཕན་ཐོགས་ཀྱི་མེད་ཙང་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད། བསྙད་བརྐོ་མཁན་འགྲོ་མཐོང་གི་འདུག་ན་བསྙད་བརྐོ་ས་དེ་གནོད་ཀྱི་མེད་ན་ཁྱེད་རང་ཚོར་གནོད་དགོས་ཡ་གལ་མི་འདུག་བ། ག་རེ་བྱས་གནོད་ཀྱི་ཡོད་རེད། ཁྱེད་རང་ཚོ་བཀའ་བློན་མ་རེད། དཔལ་འབྱོར་བཀའ་བློན་མ་རེད། དོན་དག་གསུང་རོགས་གནང་། དོན་དག་གསུང་རོགས་གནང་། བྱས་ཙང་དོན་དག་ཞུ་ཡས་ལ་དང་པོ་ལས་རིམ་རྣམ་གཞག་འབྲེལ་བ་མེད་རྒྱུ་དེ་འདྲ་ཤེས་ཀྱི་འདུག་བ། སོ་སོ་ཚོར་བ་ལེན། ངས་སྐད་ཆ་དྲི་ས་དེ་དཔལ་འབྱོར་བཀའ་བློན་རེད། ཨ་སྤྱི་འཐུས་ཀྱི་ཚོར་བ་ལེན་ནས་བསྙད་བརྐོ་གི་ཚེ་བསྙད་བརྐོ་གི་ཡོད་མེད་དོ་བདག་ཧ་གོ་གི་རེད་བ། བསྙད་བརྐོ་གི་ཡོད་རེད་མ་རེད། ངས་དངུལ་རྩིས་ཐོག་ལ་དྲི་གི་ཡོད་རེད་མ་གཏོགས་གཞན་པ་ག་འདྲ་སོགས་དྲི་གི་ཡོད་རེད། ཐོག་ལ་གསུང་རོགས་གནང་། དེ་འདྲ་ཡིན་ཙང་ད་ངེད་ཀྱི་དོན་དག་རང་སྐོར་ལ་དྲི་གི་ཡོད། བསྙད་བརྐོ་གི་འདུག་བསམ་ནས་ད་དོ་སྐྱོང་རེ་བྱེད་ཡ་ཡོད་མ་རེད། ད་ག་རང་ཞུ་ཡ་ཡིན། ཡིན་ནའི། ད་ལྟ་འདི་ལོ་ལྔ་གི་བཏོན་དང་མ་བཏོན་དང་དངུལ་རྩིས་གཏམ་བཤད་འདི་ཁོ་རང་ལ་སྐུ་དབང་ཚང་མ་དཔལ་འབྱོར་བཀའ་བློན་ཡོད་རེད་ས། འདི་ཡོད་མ་རེད། སུས་འགྲེལ་བཤད་རྒྱག་གི་འདུག་ད་ལྟ་ངེད་ཀྱིས་ལབ་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། མི་གཅིག་ལ་མི་གཅིག་གིས་སྐད་ཆ་བཤད་པ་ལ་བརྟེན་ནས་འགྱུར་བ་བཏང་ཐུབ་མ་རེད་ཟེར། ངས་འགྱུར་བ་བཏང་དགོས་རེད་དུས་ནམ་ཡང་ལབ་མེད་ད། འདི་བཏོན་པ་འདི་ཕན་ཐོགས་མི་འདུག་དུས་ཚོད་འཕྲོ་བརླག་བཏང་བཞག་འོ་འདི་ལབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་མ་འོངས་པ་སྟོན་རྒྱུ་མི་འདུག་ལ་དུས་ནམ་ཡང་ལབ་མེད། ལོ་ལྔ་མ་འགོར་ལོ་10་བཏོན་ནས་བཏོན། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་མེད་ན། ཕན་མཁན་ཚོ་ལ་ཕན་གྱི་རེད་བ། ང་ཚོ་ལ་ནི་ཕན་ཐོགས་ཀྱི་མི་འདུག་ ད་ལྟ་འོ་འདི་རེད། དེ་འདྲ་ཡིན་ཙང་། སྤྱི་འཐུས་ལ་བཀའ་འཁྲོལ་ཞུ་དགོས་མེད་ལ། བཀའ་འཁྲོལ་ཞུ་དགོས་མེད་ན་མི་གཅིག་ལ་སྐྱོ་དེ་ལ་སྟོན་གྱི་ཡིན་མེད་ལ་འགྲེལ་བཤད་རྒྱག་དགོས་ཡ་གལ་མི་འདུག་བ། དེ་འདྲ་ཡིན་ན། དབང་ཆ་ཚང་མ་ཁྱེད་རང་ཚོ་ལ་འདུག་ཨ་ནི་ང་ཚོའི་བསམ་ཚུལ་དེ་ལ་ལན་རྒྱབ་ཕོད་ཀྱི་ཡོད་ན་རྒྱབ། ཕོད་ཀྱི་མེད་ན་བཞག་བཞག་ན་འགྲིག་གི་འདུག་བ། ཕྱོགས་གཅིག་ནས་དབང་ཆ་ཡོད་མདོག་མདོག་བྱས། ཕྱོགས་གཅིག་ནས་སྤྱི་འཐུས་ཀྱིས་ག་རེ་ཐག་གཅོད་བྱས་ན་དེ་མི་གཅིག་ལ་འགྲོ་གི་མ་རེད། མང་མོས་ལྟ་དགོས་ལ། སྐད་ཆ་དེ་ཚོ་ར་ཐུག་གི་མི་འདུག་བ། དྲི་བ་ག་རེ་དྲིས་ན་དེ་ལན་བརྒྱབ་ན་ཨ་ནི་ཁོ་སྐད་ཆ་མང་པོ་ཡོང་མ་རེད་བ། དྲི་བ་ག་རེ་དེ་ལ་ལན་མ་བརྒྱབ་ཨ་ནི་འདི་མེད་པ་ལན་བརྒྱབ་བསྡད་ན་མང་པོ་ཡོང་གི་རེད་བ། ཕན་ཐོགས་ཀྱི་མེད་ན་ཐོགས་ཀྱི་མི་འདུག་ལབ་ཀྱི་རེད་བ། དེ་འདྲ་ཡིན་ཙང་ངེད་ཀྱིས་ད་ལྟ་འདི་མ་འོངས་པ་ཁྱི་མ་ཡོང་དུས་ནམ་ཡང་ལབ་མེད། ལོ་10་ག་ཅིག་སྟོན་རྒྱུ་ཡིན་ན་དེ་འདས་པའི་ལོ་བཅུ་ཕྲག་ག་ཅིག་སྟོན་རྒྱུ་ཡིན་ནས། ཕན་ཐོགས་མེད་ན་མི་འདུག་ལབ་ཀྱི་རེད། སྐབས་དེ་དུས་ལྟ་ནས་ལབ་ཀྱི་རེད། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་མེད་ན། ལས་བྱེད་ལ་དཀའ་ལས་སྤྲད་ཀྱི་ཡོད་མ་བསམ་གྱི་མེད་ན། ད་ག་རང་རེད། ལས་ཀ་ཁྱེད་རང་ཚོ་བྱེད་ཀྱི་མ་རེད་བ། ལས་བྱེད་ཚོ་བྱེད་ཀྱི་རེད་བ། ཞེ་པོ་ཅིག་ལྟ་གི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་དེ། དོན་ངོ་མ་ལས་ཀ་ཚང་མ་ལས་བྱེད་ཀྱིས་བྱེད་ཀྱི་རེད་བ། དཀའ་ལས་ཚང་མ་ལས་བྱེད་ཀྱིས་རྒྱག་དགོས་ཀྱི་རེད་བ། ཕན་ག་ཚོད་ཐོགས་ཀྱི་ཡོད་མེད་ན་ཧ་གོ་གི་རེད། དོན་དག་ངོ་མ་བཤད་དགོས་ཀྱི་ཡོད་ན། དེ་འདྲ་ཡིན་ཙང་དབང་ཆ་ཚང་མ་ཁྱེད་རང་ཚོ་ཡོད་དུས་ལོ་བཅུ་ཕྲག་སྟོན་གྱི་ཡོད་ན་སྟོན། ལོ་ག་ཚོད་སྟོན་གྱི་ཡོད་ན་སྟོན། གང་ལྟར་ང་ཚོས་ཕན་ཐོགས་མེད་པའི་སྐབས་དེ་དུས་ལ་བཤད་ཀྱི་རེད། འོ་དེ་ལ་ཡིན། གང་ལྟར་སྤྱི་འཐུས་ཀྱི་ཁ་ས་ང་ཚོས་ཀྱི་དེ་སྟོན་ཡོད་རེད་ལབ་ནི་དུས་ནམ་ཡང་སྟོན་དགོས་རེད་ལབ་ནི་ལབ་མེད། སྟོན་དགོས་ཀྱི་མ་རེད་ལབ་ནི་ལབ་མེད། ད་དེ་གསལ་པོ་བཤད་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངས་ཞུ་ཡས་འདི་ང་ཚོ་དཔལ་འབྱོར་ལས་ཁུངས་ལ་དབང་ཆ་ཆ་ཚང་ཡོད་སྐད་ཆ་གང་ཡང་མ་རེད། ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་གཞིར་བཟུང་བྱས་ནས་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལོགས་ལ་ག་རེ་འཁུར་དགོས་ཀྱི་ཡོད་མེད་དེ་དཔལ་འབྱོར་བཀའ་བློན་གྱིས་བྱེད་ཀྱི་ཡོད་རེད་ཟེར་ནས་དེ་བཀའ་ཤག་གི་འགན་དབང་ནང་ལ་ཡོད་རེད། དེ་བྱེད་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ནང་ལ་བཀའ་འཁྲོལ་ཞུ་མ་ཞུ། སྤྱི་འཐུས་ནང་ལ་བཀའ་འཁྲོལ་ཞུ་དགོས་ཡ། ཁྲིམས་ཀྱི་ཆ་རྐྱེན་གྱི་དབང་ནས་དགོས་ཡ་དེ་ག་དེ་ཆ་ཚང་ང་ཚོ་སྤྱི་འཐུས་ནས་བཀའ་འཁྲོལ་ཞུས་ནས་འགྲོ་གི་རེད། ཨ་ནི་སོ་སོ་སོའི་གི་འདོད་པ་ཡོད་པ་དང་མེད་པ་དང་ཕན་ཐོགས་ཡོད་པ་དང་མེད་པ་དེ་ག་རེ་གཟིགས་པ་དེ་སོ་སོ་སོ་དགོངས་ཚུལ་རེད། དེ་གསུང་ཆོག་གི་ཡོད་རེད། དེ་ང་ཚོས་གི་གསུང་ཆོག་གི་ཡོད་མ་རེད་ཟེར་ནས་ངས་དུས་ནམ་ཡང་ཞུས་མེད། ང་ཚོ་ཡིན་ནའི་ད་ག་རང་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསལ་པོ་བྱས་ནས་བཟོས་གནང་སོང་། མ་འོངས་པ་འདི་སྟོན་ཆོག་གི་རེད་དང་ཆོག་གི་མ་རེད་ཟེར་ནས་གལ་ཆེན་གསུང་གི་མེད་ཟེར་ནས། དེ་ཡིན་པ་ན་ང་ཚོས་སྟོན་དགོས་ཡ་དེ། མི་མང་དང་སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་ཚང་མ་ལ་དགོས་མཁོ་ཡོད་པ་དེ་ག་དེ་ང་ཚོ་མ་འོངས་པ་ཡིན་ནའི་དེ་སྟོན་ཡོང་གི་རེད། འདི་སྟོན་པའི་སྐབས་དེ་ལ་ཐུགས་འདོད་མ་བྱུང་བ་ཡིན་ན་དེ་གསུང་ཡག་གི་གོ་སྐབས་སུ་གཅིག་ལ་ཡོད་མ་རེད་ཟེར་ནས་ང་